ཡུ་ཀེ་རེན་གྱི་ཐོག་ལ་ར་ཤི་ཡ་ཡིས་བཙན་རྒོལ་མུ་མཐུད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། མི་མང་སྟོང་ཕྲག་མང་པོ་ཞིག་ནང་མི་བུ་ཕྲུག་དང་ཁ་བྲལ་ནས་བཙན་བྱོལ་དུ་འགྲོ་བཞིན་པའི་ཤིན་ཏུ་ཡ་ང་བའི་གནས་སྟངས་འདིའི་དུས་རིང་ལ། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་དབུ་ཁྲིད་ཚོས་ཛ་དྲག་བྲེལ་ཟིང་ཅི་ཆེའི་ངང་ནས་ཕྱི་འབྲེལ་འཐབ་ཇུས་ཀྱི་གྲོས་མོལ་མུ་མཐུད་གནང་བཞིན་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་འདི་དག་གིས་ཨ་མི་རི་ཀའི་མི་མང་གི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐོག་ལ་བློ་འཚབ་བྱེད་བཞིན་པའི་སྐབས་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདི་ལ་བརྡ་ལན་གྱི་ཆ་ཤས་སུ་ཨ་མི་རི་ཀའི་ནང་ལ་ར་ཤི་ཡའི་རྡོ་སྣུམ་ཕྱིར་ཚོང་བཀག་སྡོམ་གནང་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། The decision today is not without cost here at home. དེ་རིང་གི་ཐག་གཅོད་འདིའི་རྐྱེན་གྱིས་ཨ་མི་རི་ཀ་རྒྱལ་ནང་དུ་དཀའ་ངལ་གྱི་ཤུགས་རྐྱེན་ཡོང་གི་རེད། དམག་འཁྲུག་འདིའི་རྐྱེན་གྱིས་ཨ་མི་རི་ཀའི་མི་མང་ཚོ་ལ་རྡོ་སྣུམ་གྱི་རིན་གོང་འཕར་བའི་དཀའ་ངལ་འཕྲད་བཞིན་པ་རེད། ཡིན་ན་ཡང་དེ་རིང་ང་ཚོའི་ཐག་གཅོད་འདིའི་ཐོག་ནས་ཨ་མི་རི་ཀ་རྒྱལ་ནང་དུ་རིན་གོང་འཕར་ཆ་སོགས་ཀྱི་དཀའ་ངལ་ཇི་འདྲ་བྱུང་ཀྱང་དེ་དག་སེལ་ཐབས་སུ་ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡའི་འགོ་ཁྲིད་ཕུ་ཐིན་གྱིས་འཛམ་གླིང་གི་ཞི་བདེ་བརྟན་ལྷིང་གི་ཐོག་ལ་དྲག་རྒོལ་འདི་ལ་ང་ཚོས་ད་ལྟ་ཁ་གཏད་གདོང་ལེན་མ་བྱས་པ་ཡིན་ན། འབྱུང་འགྱུར་ཨ་མི་རི་ཀ་དང་རྒྱལ་སྤྱིའི་མི་མང་གི་རང་དབང་དང་དམངས་གཙོའི་བདེ་སྐྱིད་ཀྱི་ཐོག་ལ་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཡུ་ཀེ་རེན་དང་ར་ཤི་ཡའི་དབར་ལ་འཐབ་འཁྲུག་དྲག་པོ་མུ་མཐུད་བྱེད་བཞིན་པའི་གནས་སྟངས་ཀྱི་འོག་རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་དང་བེ་ལུ་རུས་ཀྱི་ས་མཚམས་སུ་ར་ཤི་ཡ་དང་ཡུ་ཀེ་རེན་གྱི་སྐུ་ཚབ་ཚོགས་པ་གཉིས་ཀྱི་དབར་ལ་གྲོས་མོལ་སྐོར་ཐེངས་གསུམ་པ་ཞིག་བྱས་ཡོད་ཀྱང་། ཕྱོགས་གཉིས་ཀས་གྲོས་མོལ་དེ་དག་ལ་དོན་འབྲས་དེ་ཙམ་བྱུང་མེད་པར་ངོས་ལེན་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་སྐུ་ཚབ་པས་མེ་ཏིན་སི་ཀི་གིས་བརྗོད་དོན། Скажу честно, что наши ожидания от переговоров. ངས་དྲང་པོ་ཞུས་པ་ཡིན་ན་གྲོས་མོལ་འདིའི་ཐོག་ནས་ང་ཚོའི་རེ་བ་ནང་བཞིན་དོན་འབྲས་བྱུང་མ་སོང་། ཡིན་ན་ཡང་ཐེངས་རྗེས་མའི་སྐབས་སུ་དོན་འབྲས་ཆེ་བ་ཡོང་བའི་རེ་བ་བྱེད་ཀྱི་ཡོད། གྲོས་མོལ་མུ་མཐུད་ནས་བྱ་རྒྱུ་ཡིན། འོན་ཀྱང་ར་ཤི་ཡའི་དཔུང་དམག་གིས་ཡུ་ཀེ་རེན་གྱི་གྲོང་ཁྱེར་མང་པོའི་ཐོག་ལ་གནམ་ཐོག་ནས་མེ་ཤུགས་འབར་མདེལ་དང་ས་ཐོག་ནས་མེ་སྒྱོགས་ཀྱི་གཏོར་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གིས་གསུངས་དོན་ལྟར་ན། ཉེ་ཆར་ཕྱི་ཟླ་2པའི་ཚེས་24ཉིན་མོ་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདི་འགོ་འཛུགས་བྱས་པ་ནས་བཟུང་། ཁ་སང་རེས་གཟའ་མིག་དམར་གྱི་བར་ཡུ་ཀེ་རེན་གྱི་ཞི་བའི་མི་སེར་ས་ཡ་2ལྷག་ཙམ་ཞིག་དབུས་ཕྱོགས་དང་ཤར་ཕྱོགས་ཡུ་རོབ་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་ཕྱིན་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ལས་ཁུངས་ཀྱིས་བརྙན་པར་ཞིག་ཕྱིར་བསྒྲགས་གནང་བར་གཞིགས་ན། རེས་གཟའ་མིག་དམར་གྱི་ཉིན་མོ་བྱང་ཤར་གྲོང་ཁྱེར་སུ་མི་དང་ཨིར་པིན་ནས་མི་མང་བརྒྱ་ཕྲག་མང་པོ་ཞིག་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། ར་ཤི་ཡའི་དཔུང་དམག་གིས་གྲོང་ཁྱེར་འདིའི་ཐོག་ལ་མེ་སྒྱོགས་ཀྱི་གཏོར་རྒོལ་དྲག་པོ་བྱས་ཏེ། ཁང་པའི་ཞིག་རོའི་འོག་ནས་མི་མང་པོ་ཞིག་ཉེན་གཡོལ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། ར་ཤི་ཡའི་དཔུང་དམག་གིས་ཡུ་ཀེ་རེན་གྱི་གྲུ་ཁའི་གྲོང་ཁྱེར་མེ་རི་ཕོལ་གྱི་ཐོག་ལ་གཏོར་རྒོལ་དྲག་པོ་བྱས་པའི་རྐྱེན་གྱིས་མི་མང་རྣམས་ཉིན་གྲངས་མང་པོར་ས་འོག་ཏུ་ཉེན་གཡོལ་གབ་གནས་ཁག་ཏུ་སྡོད་དགོས་བྱུང་སྟེ། འཐུང་ཆུ་དང་གློག་བཟའ་བཅའ། བརྡ་འཕྲིན་སོགས་ཀྱི་མཐུན་རྐྱེན་མེད་པར་དཀའ་སྡུག་ཚད་མེད་འཕྲད་བཞིན་པ་དང་། གྲོང་ཁྱེར་འདིའི་ཁྱོན་བསྡོམས་མི་འབོར་430000ལྷག་ཙམ་ཡོད་པའི་ནང་ནས་འབུམ་2ལྷག་ཙམ་ཞིག་བཙན་བྱོལ་དུ་འགྲོ་རྒྱུར་རེ་འདུན་བྱེད་བཞིན་ཡོད་ཀྱང་། འཐབ་འཁྲུག་བསྐྱར་དུ་ལངས་པའི་རྐྱེན་གྱིས་ཞི་བའི་མི་མང་རྣམས་ཉེན་གཡོལ་བྱེད་རྒྱུར་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པ་རེད། མཐའ་དོན་དུ་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་ཨེར་པིན་དུ། ཕ་ཞིག་རང་གི་བཟའ་ཟླ་བུ་ཕྲུག་བཙན་བྱོལ་དུ་མ་འགྲོ་བའི་སྔོན་དུ་མཐའ་མ་ཐུག་འཕྲད་བྱས་ཏེ་ཁ་བྲལ་མཚམས་ཀྱི་སྐབས་དེར་བུ་ཆུང་དེ་ཡིས་ངུས་ནས་ཕ་དང་བྲལ་མི་ཐུབ་པའི་གནས་ཚུལ་གྱི་འདྲ་པར་འདི་ཡིས། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་མཇུག་འབྲས་ཤིན་ཏུ་ཡ་ང་བའི་གོད་ཆག་ཚབས་ཆེན་ཞིག་གི་དྲན་རྟེན་མཚོན་རྟགས་ལྟ་བུར་འགྱུར་ངེས་ཡིན་པ་རེད།